བ་གསུམ་རེད། སྦྱིན་པའི་དབྱེ་བ། རྣམ་པ་ཚོ་བྲིས་ཀྱི་བྲིས་ཀྱི་ན། ཕར་ཕྱིན་དྲུག་གི་ནང་ནས་ཨ་ནི། སྦྱིན་པ་འདི་ཞུ་དགོས་རེད། སྦྱིན་པ་གི་ངོ་བོ་ཞུ་ནའི་རེད། དོན་དག་ཞུ་ནའི་རེད། ཞུ་ཚར་སོང་ཨ། ད་སྦྱིན་པ་ལ་དབྱེ་བ་ག་ཚོད་རེད། དབྱེ་བ་ཅི་ད་ནི་སྦྱིན་པ་ལ་བཏང་ཡ་ལ་མང་པོ་ཞེ་པོ་ཡོད་རེད་དེ། ཡར་བསྡུས་པ་ཡིན་ན་གསུམ་ནང་ལ་བསྡུ་དགོས་རེད་ཟེར་ནས་གསུམ། ད་ལྟ་ང་ཚོ་སྤྱིར་བཏང་ནས་སངས་རྒྱས་ཞེ་པོ་ཡོད་རེད་བ། ད་སངས་རྒྱས་ཞེ་པོ་ཡོད་རེད། ཆོས་དཀོན་མཆོག་མང་པོ་ཡོད་རེད། དགེ་འདུན་དཀོན་མཆོག་མང་པོ་ཞེ་པོ་ཡོད་རེད། བསྡུས་པ་ཡིན་པ་ཡིན་ན་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན། སངས་རྒྱས་སྟོང་ཕྲག་མང་པོ་ཡོད་པ་ཡིན་ན་སངས་རྒྱས་དཀོན་མཆོག་ནང་ལ་བསྡུ་ཡས་རེད། ཆོས་དཀོན་མཆོག་འབུམ་ཕྲག་ཡོད་པ་ཡིན་ན་ཆོས་དཀོན་མཆོག་ནང་ལ་བསྡུ་ཡས་རེད། ཨ་ནི་དགེ་འདུན་དཀོན་མཆོག་མང་པོ་ཡོད་པ་ཡིན་ན་དགེ་འདུན་དཀོན་མཆོག་ནང་ལ་བསྡུ་ཡས་རེད། འོ་དེ་ཡིན་ཙང་བསྡུས་ན་གསུམ་ནང་ལ་བསྡུ་ཡས་རེད། དེ་ནང་བཞིན་གཅིག་པ་གཅིག་རྐྱང་ད་མ་རེད་དེ། བསམ་བློ་འདི་འདྲས་ཞིག་བཏང་ཐུབ་པ་ཡིན་ན་ཏོག་ཙམ་གོ་ཡ་ལས་སླ་ཡོང་གི་འདུག་བ། སྤྱི་ཡོངས་ཀྱི་སྦྱིན་པ་ལ་སྦྱིན་པ་གསུམ་གསུང་དགོས་རེད། སྦྱིན་པ་གསུམ། ད་སྦྱིན་པ་གསུམ་དེ་ག་རེ་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ད་ཟང་ཟིང་གི་སྦྱིན་པ་གསུང་དགོས་རེད། ཟང་ཟིང་གི་སྦྱིན་པ། ཟ་ང་ཟང་། ཟ་གི་གུ་ཟི་ང་ཟིང་། ཟང་ཟིང་། ཟིང་ཆང་ལངས་ཡ་དེ་མ་རེད་ད། ཡ་རྣམ་པ་ཚོ་ཨ་ལས་ཟིང་ཆང་བརྒྱབ་ན་ཅིག་ག་ལ་རེད་ད། རྙོག་དྲ་ལངས་པ་ཡིན་ན་སྦྱིན་པ་ཆགས་ཀྱི་རེད། འདི་འདྲ་མ་རེད་ད། ཟང་ཟིང་རེད་བ། བཟང་པོའི་ཟང་ཟིང་ལབ་ཡ་ད་ང་ཚོ་རྒྱུ་དཔལ་འབྱོར་དེ་ཚོ་ལ་ཟང་ཟིང་གི་སྦྱིན་པ་གསུང་གི་འདུག་བ། ཟང་ཟིང་གི་སྦྱིན་པ། འགྲིག་སོང་ཨ། ཨ་ནི་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ། མི་འཇིགས་པའི་སྐྱབས་ལབ་ན་འཇིགས་པ་ལས་སྐྱོབ་པའི་གི་ད་སྐྱོབ་ཐུབ་པ་ཡིན་པ་ཡིན་ན་ཨ་ནི་དེའི་སྦྱིན་པ་ཆགས་ཀྱི་ཡོད་རེད། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ། འགྲིག་སོང་ཨ། དེ་ནས་ཆོས་ཀྱི་སྦྱིན་པ། ཆོས་ཀྱི་སྦྱིན་པ། འོ་སྤྱི་ཡོངས་ཀྱི་གསུམ་གསུང་གི་རེད། ད་སྔགས་ཀྱི་ཐོག་ནས་སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན་གསུང་གི་རེད། རེད་བ། སྦྱིན་པ་ལ་ཡང་རྣམ་པ་བཞི་གསུང་གི་ཡོད་རེད་དེ། དེ་ང་ཚོ་སྔགས་ཀྱི་གཅིག་པུ་མིན་པ་བྱས། ད་ལྟ་སྐབས་སུ་བབ་པ་དེ་ལ་ཡང་བཞག་པ་ཡིན་པ་ཡིན་ན་དཔེ་ནུས་པ་ཆེན་པོ་ཡོང་གི་འདུག་དེ་ཡིན་ཙང་ངས་ནམ་རྒྱུན་ངོ་ཤེས་པ་ཆོས་གྲོགས་དབྱིན་ཇི་དེ་འདྲ་ལ་འགྲེལ་བཤད་རྒྱབ་དུས་ངས་སྦྱིན་པ་བཞི་བཤད་ཀྱི་ཡོད། རེད་བ། སྦྱིན་པ་བཞི་དེ་ག་རེ་ཟེར་ན། ཐ་མ་དེ་བྱམས་པའི་སྦྱིན་པ་ལབ་མཁན་དེ་ཡོད་ན་མེད་ན་ང་ཚོ་ལ་ཡིན་གཅིག་མིན་གཅིག་དགོས་ཡ་དེ་རེད་བ། ད་བྱམས་པའི་སྦྱིན་པ། Generosity ག་རེ་ཟེར། Generosity of ག་རེ་ཟེར། love ལབ་མཁན་དེ། བྱམས་པའི་སྦྱིན་པ་རེད་བ། མཁྱེན་སོང་ཡ། ད་སྦྱིན་པ་དེ་ལ་ག་ཚོད། ག་རེ་ཟེར། ཟང་ཟིང་གི་སྦྱིན་པ་རེད་བ། ཨ་ནི་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ། ཆོས་ཀྱི་སྦྱིན་པ། བྱམས་པའི་སྦྱིན་པ། ང་ཚོ་བྱམས་པ་ལ་ཡིད་ཆེས་འདུག་བ། བྱམས་པ་དང་བརྩེ་བ་གཉིས་ཀྱི་ནང་ནས་བྱམས་པའི་སྦྱིན་པ། འོ་དེ་ངས་ནམ་རྒྱུན་སྤྱིར་བཏང་ནས་དཔེ་ཆ་ནང་ལ་སྤྱི་ཡོངས་ཀྱི་སྦྱིན་པ་ལ་དབྱེ་ན་གསུམ་མ་གཏོགས་བཞག་གི་མ་རེད། ད་ང་ཚོ་ཡང་ཐུན་དྲུག་དང་འདི་འདྲའི་ཅིག་སྐྱོར་ཡོང་དུས་སྦྱིན་པ་རྣམ་བཞི་རྟག་ཏུ་སྦྱིན་ཟེར་ནས་འདི་འདྲའི་ཅིག་འདོན་གྱི་རེད། དེ་ཡིན་ཙང་འདི་རྣམ་པ་བཞི་པ་དེ། བཞི་གི་ནང་ནས་བཞི་པ་དེ་བྱམས་པའི་སྦྱིན་པ་ཡིན་ཙང་ད་ལྟ་ཕབ་ཐུབ་ང་ཚོ་མཁྱེན་པ་ཡིན་པ་ཡིན་ན་ང་རང་ཚོ་བསམ་བློ་བཏང་ཡ་ལ་ཁྱད་པར་ཡོད་ཙང་དེ་རིང་ངས་སྦྱིན་པ་བཞི་ཞུས་པ་རེད། ག་རེ་ཟེར། ཟང་ཟིང་གི་སྦྱིན་པ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ། ཨ་ནི་ཆོས་ཀྱི་སྦྱིན་པ། ཨ་ནི་བྱམས་པའི་སྦྱིན་པ་བྱས། འོ་དེ་ཅིག་དགོངས་པ་བྱས། རེད་བ། ད་འགྲིག་སོང་ཨ། དབྱེ་བ། ངོ་བོ་དབྱེ་བ་འགྲིག་སོང་ཨ། འདི་རེད། ད་ང་རང་ཚོ་དེ་འདྲ་ཡིན་པ་ཡིན་ན་ཨ་ནི་སྦྱིན་པ་བཏང་བའི་སྐབས་ལ་ད་དང་པོ་ངས་བང་རིམ་འདི་བཟོ་གི་ཡོད་ད། སྦྱིན་པ་གི་དོན་དག་ཨ་ནི་སྦྱིན་པའི་གི་དབྱེ་བ་རེད་བ། ཨ་ནི་སྦྱིན་པ་བཏང་དུས་བསམ་བློ་ག་རེ་བཏང་དགོས་རེད་ཟེར་ནས་འོ་འདི་ཞུ་ཡ་ཡིན། ཨ་ནི་གཞི་ནས་ང་རང་ཚོ་རེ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 ་མར་འགྲེལ་བཤད་རྒྱག་ཡ་བྱེད་རེད་བ། ད་ང་རང་ཚོ་སྦྱིན་པ་བཏང་བའི་སྐབས་ལ་བསམ་བློ་ག་རེ་བཏང་དགོས་རེད་ཞུས་པ་ཡིན་པ་ཡིན་ན། སྦྱིན་པ་བཏང་ཡོང་དུས། སྦྱིན་པ་བཏང་ཡོང་དུས་གཙོ་བོ་གཞན་ལ་ཕན་པའི་བསམ་བློ་འདི་དང་པོ་ནས་བསམ་བློ་བཏང་དགོས་རེད། སྦྱིན་པ་མ་བཏང་གོང་ནས། སྦྱིན་པ་མ་བཏང་གོང་ནས་གཞན་ལ་ཕན་པ་འབའ་ཞིག་གི་ཡིན་བསམ་བློ་འདི་སྔོན་ལ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། རེད་བ། འདི་མེད་ན་ནི་ང་རང་ཚོ་ལ་ཡང་ཅིག་སྦྱིན་པ་བཏང་ཡོང་དུས་ཡང་ཡག་ཅིག་མི་ལ་དཔག་པའི་སྦྱིན་པ་བཏང་ཡ་དེ་འདྲ་ཡོང་གི་རེད། རེད་བ། ཨ་ནི་དངུལ་དེ་འདྲ་ཕར་ཚུར་གཡར་བའི་སྐབས་ལ་ཡིན་པ་ཡིན་ན་ཡང་དངུལ་ཏོག་ཙམ་ཡོད་མཁན་མི་ལ་དངུལ་གཡར་བ་ཡིན་པ་ཡིན་ན། ཨོ་ཁོ་ང་ལ་ཡང་ངས་ཕར་གཡར་བ་ཡིན་ན་རྗེས་མ་ང་ལ་དགོས་དུས་གཡར་གི་རེད་བསམ་ནས་ཡང་རེ་བ་བརྒྱབ་བསྡད་པ་ཡིན་གྱི་དེ་འདྲ་ཡོང་གི་རེད། རེད་བ། ཨ་ནི་སྐྱོ་པོ་དེ་འདྲ་ལ་སྤྲད་ཡོང་དུས་ཅིག་ཁ་ལོར་དང་རོགས་པ་བྱེད་པ་ཡིན་པ་ཡིན་ན་ཡང་། ཨ་ལས་ཁོ་ད་ང་ལ་རོགས་པ་བྱེད་ཡ་གལ་ཡོད་མ་རེད། ཡིན་ན་ཡང་ང་སྐྱེ་བ་ཕྱི་མ་ལོངས་སྤྱོད་ཆེན་པོ་རྒྱུ་དཔལ་འབྱོར་ཡག་པོ་ཆགས་ཀྱི་རེད། ང་སྐྱིད་པ་ཡོང་གི་རེད་ཟེར་བསམ་བློ་འདི་འཁྱེར་ནས་བཏང་མཁན་དེ་འདྲ་ཡོང་གི་རེད། ང་རང་ཚོ་བསམ་བློ་འདི་ཤུགས་ཆེ་ཤོས་དེ་རེད། རེད་བ། ཡག་པོ་ད་རེད་དེ། ཡིན་ན་ཡང་སྐབས་སུ་བབས་པའི་ཨ་ནི་ང་རང་ཚོ་སེམས་ཅན་གཞན་གྱི་དོན་དག་ལ་ང་ཚོ་སྦྱིན་པ་རྒྱ་ཆེན་པོ་བཏང་དགོས་རེད་དེ། བསམ་བློ་བཏང་སྟངས་ཀྱི་ཐོག་ནས་ཨ་ནི་ང་རང་ཚོ་དེ་གི་འབྲས་བུ་རྒྱ་ཆེན་པོ་ ཐོབ་པ་ལ་གནོད་སྐྱེལ་གྱི་ཡོད་རེད། འདི་གི་བསམ་བློ་དེ་གིས། མཁྱེན་སོང་ངས། ང་རང་ཚོ་ལས་ཀ་ག་རེ་བྱས་པ་ཡིན་པ་ཡིན་ན། རྒྱུ་རྒྱ་ཆེན་པོ་ཅིག་བཏང་ཡོང་དུས་འབྲས་བུ་ཡང་རྒྱ་ཆེན་པོ་ཐོབ་ན་ཡག་གི་རེད་བ་ད། འོ་དེ་ཡིན་ཙང་རྒྱུ་རྒྱ་ཆེན་པོ་བཏང་། ཨ་ནི་བསམ་བློ་དེ་ག་ཚད་རྫས་དེ་རྒྱ་ཆེན་པོ་བཏང་། བསམ་བློ་དེ་འོ་ཁོ་ང་སྐྱེ་བ་ཕྱི་མ་ཡག་པོ་ཡོང་གི་རེད། སྐྱེ་བ་ཕྱི་མ་ང་རྒྱུ་དཔལ་འབྱོར་ཡག་པོ་ཆགས་ཀྱི་རེད། ཁོ་ང་ལ་ཚེ་འདི་ལ་རོགས་པ་བྱེད་ཀྱི་རེད། འོ་དེ་འདྲ་ལན་དང་རྣམ་སྨིན་ལ་རེ་བ་མ་བརྒྱབ་པའི་ཐོག་ནས་ང་རང་ཚོ་སྦྱིན་པ་བཏང་དགོས་རེད་གསུངས་རེད། དེ་ཡིན་ཙང་རྒྱུ་ག་ཚོད་ཚོད་ཀྱི་རྒྱ་ཆེན་པོ་བཏང་པ་དེ་ཙམ་གྱིས་ཨ་ནི་སྐྱེ་བ་ཕྱི་མ་འབྲས་བུ་རྒྱ་ཆེན་པོ་ཡོང་གི་རེད་གསུངས། དེ་མེད་ན་ཨ་ནི་དཀྱིལ་མ་དེ་ལ་ཡང་བསམ་བློ་ཀུན་སློང་འཆུག་ནས་ཡང་འབྲས་བུ་རྒྱུ་རྒྱ་ཆེན་པོ་རེད་དེ་འབྲས་བུ་ཆུང་ཆུང་བཏང་གི་རེད་གསུངས་རེད། དེ་ཡིན་ཙང་སོ་སོ་གི་ལན་དང་ཅིག་ཚུར་ག་རེ་ཟ་རོགས་པ་བྱེད་ཀྱི་རེད་བསམ་པའི་བསམ་བློ་དང་། ཨ་ནི་ཚུར་རོགས་པ་བྱེད་མ་ཐུབ་པ་ཡིན་པ་ཡིན་ན་ཡང་སྐྱེ་བ་ཕྱི་མ་ང་ལ་དེ་གི་འབྲས་བུ་ཡག་པོ་ཡོང་གི་རེད་བསམ་པའི་བསམ་བློ་འཁྱེར་ནས་སྦྱིན་པ་མ་བཏང་ཨ་གསུངས་རེད། བསམ་བློ་འདི་འདྲས་བཏང་ནས་སྦྱིན་པ་བཏང་ཡ་ཁྱོན་ནས་ཡོད་མ་རེད། ག་འདྲས་བཏང་དགོས་རེད་ཟེར་ན། གཞན་ལ་ཕན་པ་འབའ་ཞིག་ཡིན་བསམ་པའི་བསམ་བློ་དེ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཅིག་འབྲས་བུ་རྒྱ་ཆེན་པོ་འབྱུང་གི་རེད་གསུངས་རེད། རེད་བ། བསམ་བློ་བཏང་པ་ཡིན་ན་འདི་བཏང་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་ངས་ནམ་རྒྱུན་ག་རེ་ཞུ་དགོས་ཡོད་ཞུས་པ་ཡིན་པ་ཡིན་ན། ཞིང་ཁ་ནང་ལ་ང་ཚོ་ཞིང་ཁ་ཡག་པོ་ཞེ་པོ་ཡོད་པ་བྱས། ཞིང་ཁ་ཡག་པོ་ད་འདི་འདི་འདྲས་བསམ་བློ་བཏང་བསྡད་པ་ཡིན་ན། བར་ཞིང་ཁ་ལ་སྦྱར་ན་ཞིང་ཁ་ཡག་པོ་ཞེ་པོ་ཡོད་པ་བྱས། ཨ་ནི་དེ་ནང་ལ་སོན་ཡག་པོ་བཏབ། སོན་ག་རེ་བཏབ་ཡོད་ན། ད་མ་གེ་བཏབ་ཡོད་ན། ནས་བཏབ་ཡོད་ན། འབྲུ་ག་རེ་བཏབ་ཡོད་པ་ཡིན་ན། ཀུ་ཤུ་བཏབ་ཡོད་པ་ཡིན་ན། ཆུ་དང་ལུད་ཡག་པོ་བླུགས་བཞག་པ་ཡིན་པ་ཡིན་ན། ད་རྗེས་མ་ཨོ་ང་ལ་ཀུ་ཤུ་སྐྱེ་བ་ཤོག་ཀུ་ཤུ་སྐྱེ་བ་ཤོག་ཀུ་ཤུ་སྐྱེ་བ་ཤོག་ད་རེ་བ་རྒྱག་དགོས་མ་རེད་ཟེར་ནས། ཁོ་རང་བཞིན་གྱིས་ཀུ་ཤུ་སྐྱེ་ཡ་ཡིན་པ་རེད་ཟེར། གང་ཡིན་ཟེར་ན་རྒྱུ་ཁོ་རང་ཀུ་ཤུ་རེད་བ། ད་མང་ཉུང་ག་ཚོད་བཏབ་ཡོད། དཔེ་དེ་ནང་བཞིན་ང་རང་ཚོ་སྦྱིན་པ་བཏང་ཚར་བའི་རྗེས་ལ་ང་སྐྱེ་བ་ཕྱི་མ་རྒྱུ་ཆེན་པོ་ཡོང་བ་ཤོག་ཟེར་བསམ་བློ་བཏང་དགོས་མ་རེད། སྐྱེ་བ་ཕྱི་མ་རྒྱུ་ཆེན་པོ་ཡིན་པ་རེད་གསུངས་རེད། གང་ཡིན་ཟེར་ན་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་རིན་ཆེན་ཕྲེང་བ་ནང་ལ་སྦྱིན་པའི་ལོངས་སྤྱོད་གསུངས་ཚར་བ། སྦྱིན་པ་བཏང་ན་ལོངས་སྤྱོད་ཆེན་པོ་ཡོང་གི་རེད་གསུངས་ཚར་བ་རེད། ཨ་ནི་ཡང་བསྐྱར་ལོངས་སྤྱོད་ཆེན་པོ་ཡོང་བ་ཤོག་ཟེར་ནས་འཁྱེར་བ་ཡིན་ན་ཀུན་སློང་འཆུག་པ་ཡིན་ཙང་ཨ་ནི་འབྲས་བུ་ཆུང་དུ་འགྲོ་གི་རེད་གསུངས་རེད། མཁྱེན་སོང་ཡ་ད། འོ་དེ་ཡིན་ཙང་སྦྱིན་པ་བཏང་པའི་སྐབས་ལ་གཞན་ལ་ཕན་པ་འབའ་ཞིག་གི་ཐོག་ནས་ང་ཚོ་སྦྱིན་པ་བཏང་ཐུབ་པ་ཡིན་ན་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་རྒྱ་ཆེན་པོ་ཅིག་ཆགས་རེད། བྱང་ཆུབ་སེམས་དཔའི་སྤྱོད་པ་རྒྱ་ཆེན་པོ། སེམས་ཅན་དམིགས་པ་རྒྱ་ཆེན་པོ། སྤྱོད་པ་རྒྱ་ཆེན་པོ། དེ་ལ་བརྟེན་ནས་འབྲས་བུ་རྒྱ་ཆེན་པོ་ཐོབ་ཀྱི་རེད་གསུངས་རེད། འོ་ཅེ་སྦྱིན་པ་བཏང་པའི་སྐབས་ལ་འདི་འདྲས་བྱས་ནས་བཏང་དགོས་རེད་གསུངས་རེད། རེད་བ། དེ་མེད་ན་ང་རང་ཚོ་དཀྱིལ་མ་དེ་ལ་ཀུན་སློང་འཆུག་པ་ཡིན་པ་ཡིན་ན་འབྲས་བུ་ཆུང་དུ་འགྲོ་གི་རེད་གསུངས་རེད། ང་རང་ཚོ་སུ་ཡིན་པ་ཡིན་ན་ཡང་ཅིག་འགྲོ་གྲོན་ཆེན་པོ་བཏང་ཚར་བའི་རྗེས་ལ་འབྲས་བུ་ཡིན་པ་ཡིན་ན་རྒྱ་ཆེན་པོ་ཅིག་བྱུང་ཡ་གི་བསམ་བློ་འདི་འཁྱེར་ནས་བཏང་དགོས་རེད་བ། ད་འདི་དཀྱིལ་མ་དེ་ལ་ཀུན་སློང་འཆུག་ན་འགྲིག་གི་མ་རེད་གསུངས་རེད། འོ་དེ། ད་འདི་ལ་མ་ཤེས་པ་ནི་ད་རྗེས་ལ་དྲི་བ་འདི་འདྲ་ལན་ད་ལན་མདོག་ཁ་པོ་རེད་བ། འོ་འདི་རེད། དེ་ནི་ང་རང་ཚོ་ད་ཅིག་ག་རེ་ད་ངན་སློང་ལ་སྦྱིན་པ་བཏང་པ་ཙམ་མ་ཟད་ནས་བླ་མ་དཀོན་མཆོག་ལ་མཆོད་པ་ཕུལ་བ་ཡོད་རེད། དགེ་འདུན་ལ་བསྙེན་བཀུར་ཞུ་བ་ཡོད་རེད། སྐུ་འདི་འདྲ་བཞེངས་པ་ཡོད་རེད། གསུང་འདི་འདྲ་བླུ་ཡོན་ཞུ་བ་ཡོད་རེད། ཨ་ནི་འདྲ་མིན་སྣ་ཚོགས་ཡོད་རེད་བ་ད། ནད་པ་སྐྱོ་པོ་དེ་ཚོ་ལ་རོགས་པ་བྱེད་ཡ་ཡོད་རེད། འདི་འདྲའི་སྐབས་ལ་ང་རང་ཚོ་མ་བྱེད་གོང་ནས་སོ་སོ་གི་འདོད་པ་ཡོད་པ་ཡིན་ན། མ་བྱེད་གོང་ནས་བསམ་བློ་ཡག་པོ་བཏང་ནས། འདི་ཅིག་ཡིན་གཅིག་མིན་གཅིག་བྲེལ་བ་མ་བྱེད་པ་བྱས། ཨོ་ངས་འདི་བྱས་ཏེ་གཞན་ལ་ཕན་པ་འབའ་ཞིག་གིས་སྒྲུབ་པའི་ཆེད་དུ་ཡིན་ད། ངས་འདི་བྱས་པ་ལ་བརྟེན་ནས་ཁོ་ལ་ཡག་པོ་ཕན་ཐོགས་པ་ཤོག་ཟེར་ནས། འོ་འདི་འདྲས་ཀྱི་བསམ་བློ་བཏང་དགོས་ཀྱི་རེད། དགེ་འདུན་པ་དང་བླ་མ་དཀོན་མཆོག་ལ་མཆོད་པ་ཕུལ་བའི་སྐབས་ལ་ཡིན་པ་ཡིན་ན་ཡང་། དང་པོ་ནི་ཨ་ཙི་ང་བསོད་ནམས་རྒྱ་ཆེན་པོ་ཅིག་བསགས་སོང་། ངས་གང་བསགས་པའི་དགེ་བ་དེ་ཉིད་བླ་མ་ཁྱེད་སྐུ་ཚེ་ཞབས་པད་བརྟན་པ་དང་སེམས་ཅན་ལ་བདེ་སྐྱིད་ཡོང་བའི་རྒྱུ་ལ་འགྲོ་བར་ཤོག་ཅིག་ཟེར་ནས་བསམ་བློ་བཏང་དགོས་ཀྱི་རེད། འདི་འདྲས་མིན་པ་བྱས། ཨ་ནི་བླ་མ་དཀོན་མཆོག་ལ་ཅིག་མཆོད་པ་ཕུལ། ཨ་ནི་སོ་སོ་གིས་ཨོ་ད་ངས་འདི་འདྲས་ཅིག་བྱས་ཡོད་ད་བསམ་པའི་རེད་བ། འདི་འདྲས་ཅིག་བྱས་ཡོད་ད། ངས་འདི་འདྲས་ཅིག་ཕུལ་བ་ཡིན་ད་ཟེར་ནས་འདི་བྱས་པ་ཡིན་པ་ཡིན་ན་ང་རྒྱལ་ཁེངས་པ་བྱས་པ་རེད། ཁེངས་པ་བྱས་པའི་འབྲས་བུ་དེ་ལ་ཡང་ང་རྒྱལ་གྱིས་ད་ང་རྒྱལ་བྱས་ཚར་བའི་རྗེས་ལ་ཏག་ཏག་འགྲིག་གི་ཡོད་མ་རེད་བ། ངས་འདི་འདྲས་ཅིག་བྱས་ཡིན་ད་ཟེར་ནས་ཡང་ང་རང་ཚོ་ཁྱབ་བསྒྲགས་བྱས་པ་འདི་འདྲས་ཡོང་གི་འདུག་བ་ད། འོ་འདི་ཡང་བྱེད་ཆོག་གི་མ་རེད་གསུངས་རེད། རེད་བ། དེ་ནས་ངས་འདི་འདྲས་བྱས་ནས་ཕུལ་ཡོད་བསམ་པའི་བསམ་བློ་འདི་འདྲས་བསམ་བློ་ནང་ལ་འཁྱེར་ཡ་ཡོད་མ་རེད་ཟེར་ནས་རེད་བ། དེ་ནས་སོ་སོའི་གི་ད་ཅིག་ག་རེ་ཞུ་དགོས་རེད་ད། སྦྱིན་པ་བཏང་པ་ཡིན་ནའི་རེད། སྐྱོ་པོ་དེ་ཚོ་ལ་རོགས་པ་བྱས་པ་ཡིན་ནའི་རེད། ད་དགོན་སྡེ་ཁག་ལ་ཕུལ་བ་ཡིན་པ་ཡིན་ནའི་རེད། ཕུལ་ཚར་བའི་རྗེས་ལ་ཨོ་ད་ངས་དཀོན་མཆོག་གསུམ་ཅིག་སྦྱིན་པ་བཏང་ས་འདི་ནོར་ཤག་བསམ་ནས་བསམ་བློ་འདི་འཁྱེར་ཡོད་མ་རེད་གསུངས། འདི་བྱས་པ་ཡིན་ན་ཚར་ཚར་རེད་ད། རེད་བ། དང་པོ་ནས་གཟབ་གཟབ་བྱེད། གཞན་ལ་ཕན་པ་འབའ་ཞིག་གིས་སྒྲུབ་པའི་ཆེད་དུ་བསམ་བློ་བཏང་། བཏང་ཚར་བའི་རྗེས་ལ་མིས་ག་རེ་བཤད་ན་མ་བཤད་ན་སོ་སོའི་ངོས་ནས་བློ་སྤུ་ཙམ་འགྱུར་བ་མེད་པའི་ཐོག་ནས་འདི་བྱེད་དགོས་རེད། རེད་བ། མཚམས་མཚམས་ལ་ང་ཚོ་ཡོང་གི་འདུག་བ། ངས་འདི་འདྲས་ཞིག་རོགས་པ་ཞིག་བྱས་པ་ཡིན་ཏེ། ཡིན་ན་ཡང་འདི་བྱེད་སྟངས་ད་དཔེ་ནོར་ཤག་མི་སྤྱོད་པ་ངན་པ་ཞེ་པོ་འདུག་ཟེར་ནས་འདི་ཡོང་གི་འདུག་བ། ད་བློ་སྦྱོང་སྐབས་སུ་ཡོང་གི་ཡོད་རེད་ང་ཚོ། གང་ལ་བདག་གིས་ཕན་བཏགས་པའི། གང་ལ་བདག་གིས་ཕན་བཏགས་པའི། ད་སྦྱིན་པ་བཏང་བ་རེད་བ། ཕན་ཐོགས་པ་རེད་བ། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བས་ཤིན་ཏུ་མི་རིགས་གནས་བྱས་ན། བཤེས་གཉེན་དམ་པར་བལྟ་བར་ཤོག་ལས། བློ་སྦྱོང་དེ་འདི་སྐབས་སུ་སླེབས་དགོས་རེད་བ་ད། དེ་ཡིན་ཙང་སོ་སོ་གི་སྦྱིན་པ་བཏང་ས་ཀྱི་སེམས་ཅན་དེ་གིས་ཨ་ནི་རྗེས་མ་སོ་སོ་ལ་སྤྱོད་པ་ངན་པ་ར་བྱས་པ་ཡིན་པ་ཡིན་ན། ཨ་ཙི་འདི་ལ་ད་རོགས་པ་མ་བྱས་ན་ཏག་ཏག་ཡིན་བསམ་པའི་བསམ་བློ་འདི་འདྲ་སླེབས་སྲིད་པ་རེད། འོ་འདི་བསམ་བློ་ཁྱོན་ནས་འཁྱེར་ཡོད་མ་རེད་གསུངས་རེད། རེད་བ། སྦྱིན་པ་གཏོང་བའི་སྐབས་ལ་རེད་བ། ད་ག་རེ་བྱེད་དགོས་རེད་ཞུ་བ་ཡིན་པ་ཡིན་ན། སྦྱོར་དངོས་མཇུག་གསུམ་ཚང་མ་གཞན་ལ་ཕན་པ་འབའ་ཞིག་གིས་སྒྲུབ་པའི་ཆེད་དུ་ཡིན། ཨ་ནི་གཙོ་བོ་གཞན་ལ་ཕན་པ་འབའ་ཞིག་སྒྲུབ་པའི་གི་ཕྱིར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ད་དམིགས་མེད་དམ་པ། སྦྱོར་བ་དམིགས་མེད་དམ་པ། ག་རེ་སེམས་བསྐྱེད་དམ་པ་དགོངས་དག་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། ཨ་ནི་མཇུག་བསྔོ་བ་དམ་པ། འོ་དེ་འདྲའི་ཅིག་གི་སྦྱོར་དངོས་མཇུག་གསུམ་ཚང་མ་སྤུས་དག་པོ་ཞིག་ཚང་དགོས་ཀྱི་ཡོད་རེད། མཁྱེན་སོང་ཡ། ད་སྦྱིན་པ། སྦྱིན་པ་དེ་ལ་སྦྱིན་པའི་གི་དོན་དག་ཤེས་སོང་ང་། ད་སྦྱིན་པ་ལ་དབྱེ་བ་ད་གསུམ་བཞི་བྱས། ཨ་ནི་སྦྱིན་པ་བཏང་པའི་སྐབས་ལ་བསམ་བློ་ག་རེ་དགོས་ཀྱི་ཡོད་མེད་འོ་དེ་ཞུས་ཡིན་པ། འོ་དེ་རེད་ད། ད་སྦྱིན་པ་དང་སྦྱིན་པའི་རྫས་གཉིས་ལ་ཁྱད་པར་ཡོད་རེད། ད་འདི་དགོངས་པ་བཞེས་ན་གཞན་དག་ངས་ཞུ་གི་མེད་ད། ད་སྦྱིན་པ་དང་སྦྱིན་པའི་རྫས། སྦྱིན་པ་ལབ་ན་གཏོང་ཡས་ཀྱི་བསམ་བློ་དེ་རེད། སྦྱིན་པའི་རྫས་ལབ་ན་དཔེར་ན་ད་ཨ་ན་བརྒྱད་ཅུ་སྤྲད་ཀྱི་ཡོད་པ་ཡིན་ན་སྒོར་མོ་གཅིག་སྤྲད། སྒོར་མོ་གཅིག་དེ་སྦྱིན་པའི་རྫས་ཆགས་ཡོད་རེད། སྦྱིན་པ་བཏང་ས་ལ་རྫས་མང་ཉུང་གི་ཁྱད་པར་ཡོད་མ་རེད། རྒྱུ་མང་ཉུང་གི་ཁྱད་པར་ཡོད་མ་རེད། མཁྱེན་སོང་། སོ་སོ་གི་བློས་བཏང་ཐུབ་པའི་དེ་བཏང་དགོས་ཀྱི་ཡོད་རེད། མིང་དང་གཏམ་སྙན་གྲགས་ལ་བརྟེན་ནས་སྦྱིན་པ་བཏང་པ་ཡིན་པ་ཡིན་ན་དེ་ནི་འགྲིག་གི་ཡོད་མ་རེད་ད། ཐེག་པ་ཆེན་པོའི་ཆོས་ཉམས་ལེན། ཐེག་པ་ཆེན་པོའི་ད་ཆོས་དང་སྤྱོད་པ་དང་འགལ་བ་རེད། ད་ང་རང་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་ཙང་གཞན་ལ་ཕན་པ་འབའ་ཞིག་བསམ་པ་གཞན་དོན་བསམ། རང་དོན་ཞར་ལ་སྒྲུབ་ལབ་ཡས་དེ་བསམ་བློ་དེ་འཁོར་དགོས་ཀྱི་ཡོད་རེད། མེད་ན་ཡང་ད་དེ་ཐེག་པ་ཆེན་པོའི་ཆོས་དེ་ཨོ་སོ་ཡོད་སྤྲད་སོ་གཞན་ལ་རྐྱེན་ངན་བསམ་བློ་དང་སོ་སོའི་གྱོང་རྐྱེན་རྐྱེན་གྱི་འདི་འདྲའི་དྲན་ཟེར་བ་དེ་དྲན་ཡོད་མ་རེད། རེད་བ། རྗེ་རིན་པོ་ཆེ་གི་ལམ་རིམ་ནང་ལ་བསམ་པ་གཞན་དོན་བསམ་པས་རང་དོན་ཞར་ལ་སྒྲུབ་བོ་གསུངས་རེད་བ། རེད་འདུག་བ། ད་སེམས་ཅན་གཞན་ལ་ཕན་པ་སྒྲུབ་པ་ཡིན་ན་སོ་སོ་དང་པོ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་བ། རེད་བ། བསམ་པ་གཞན་དོན་བསམ། རང་དོན་ཞར་ལ་སྒྲུབ་གསུང་ཡས་དེ་འོ་དེ་འདྲ་ཡིན་ས་རེད་བ། དེ་ཡིན་ཙང་ང་རང་ཚོ་མཚམས་མཚམས་ལ་ཆོས་ལ་ང་སྔོན་མ་ཁ་ཤས་ཅིག་དེ་འདྲ། ད་ཆོས་ལ་ངས་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ད་མི་ལ་བྱེད་བྱེད་སོ་སོའི་གྱོང་ཁྱི་ཁྱི་ཁྱི་རྐྱེན་ངན་ལ་ཁྱད་མཚར་ཞིག་འོ་འདི་ལབ་པ་ཡིན་ན་འདི་གསུང་མཁན་གྱི་སྟོན་པ་ལ་སྐུར་བ་བཏབ་པ་རེད་ད། སྟོན་པ་སངས་རྒྱས་བཅོམ་ལྡན་འགྲིག་མ་སོང་མདོག་མདོག་གསུང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་འདྲ་གསུང་གི་མ་རེད་བ། སོ་སོའི་གྱོང་ཁྱི་གྱོང་ཁྱི་ལ་མགོ་ལ་རྒྱུག་པ་གཞུས་ན་མེ་མདའ་གཞུས་ན་ཟེར་གསུང་གི་ཡོད་མ་རེད། གཙོ་བོ་བསམ་བློ་འགྱུར་ཕྱོགས་འགྱུར་བ་བཏང་སྟངས་འདི་གསུང་གི་ཡོད་རེད་བ། རེད་བ། ད་ལྟ་བར་དུ་སོ་སོ་གཅིག་པོ་བསམ་བློ་བཏང་པ་ལ་དེ་ནས་ཁ་ཐོག་འདི་མ་གཏོགས་མི་འདུག་ད་གཞན་བསམ་བློ་བཏང་དང་ང་ནང་བཞིན་ཡོང་གི་རེད་ཟེར་ནས་ང་རང་ཐབས་ལམ་སྟོན་གནང་པ་དེ་ང་རང་ཚོ་ཡིད་ཆེས་དང་དད་པ་དང་གུས་པ་བྱེད་དགོས་རེད་མ་གཏོགས་མཚམས་མཚམས་ལ་འདི་འདྲའི་ཁ་ཤས་ཡོང་བསྡད་ཀྱི་འདུག་འོ་འདི་འདྲའི་གསུང་མཁན་འདི་འདྲ་འདུག་འོ་འདི་འདི་ཅིག་བྱས་རེད་བ། ད་ད་ལྟ་སྦྱིན་པ་དབྱེ་བ་བཞི། དེ་ནས་སྦྱིན་པ་གཏོང་སྟངས། སྦྱིན་པ་མ་གཏོང་གོང་ནས་བསམ་བློ་བཏང་སྟངས། བཏང་ཚར་བའི་རྗེས་ལ་སྦྱོར་དངོས་མཇུག་གསུམ་ཚང་མ་ཨ་ནི་སེམས་ཅན་གཞན་གྱི་དོན་དུ་བསྔོ་དགོས་རེད་ཟེར་ནས་འདི་ཞུས་སོང་ཨ། འོ་འདི་རེད། ད་དེ་ཡི་ནང་ནས་སྦྱིན་པ་ལ་བཞི་ཡོད་པ། བཞི་དེ་ག་རེ་རེད། དང་པོ། ཟང་ཟིང་གི་སྦྱིན་པ། ད་སྦྱིན་པ་བཏང་དགོས་ཀྱི་ཡོད་པ་ཡིན་ན། གཏོང་མཁན་གྱི་མི། དཔེར་ན་ངས་སྦྱིན་པ་ཅིག་བཏང་དགོས་ཀྱི་ཡོད་ན་ངས་བཏང་མཁན་མི་རེད། ངེད་ཀྱི་གཏོང་ཡས་ཀྱི་བསམ་བློ། གཏོང་བའི་རྫས། རེད་བ། ད་གཏོང་བའི་སེམས་པ་ཞུ་ན་ཡང་རེད། གཏོང་བ་པོ་གང་ཟག་ཡིན་ན་ང་རང་རང་ཆགས་བསྡད་ཡོད་རེད། རེད་བ། གཏོང་བ་པོ། ད་གཏོང་སེམས། རེད་བ། གཏོང་སེམས་བྱས། གཏོང་བའི་རྫས་བྱས། གཏོང་ཡུལ། འོ་འདི་བསམ་བློ་བཏང་བ་རེད། འདི་ལ་འཁོར་གསུམ་གསུང་དགོས་རེད། འཁོར་གསུམ། མཁྱེན་སོང་ངས། སྦྱིན་པ་གཏོང་མཁན། གཏོང་ཡས་ཀྱི་རྫས་ག་རེ་ཡོད་པ་ཡིན་ན། ཁ་ལག་ཡིན་པ་ཡིན་ན། དུག་ལོག་ཡིན་པ་ཡིན་ན། དངུལ་ཡིན་པ་ཡིན་ན། རྒྱུ་ཅ་ལག་ག་རེ་ཡོད་པ་ཡིན་པ་ཡིན་ན་གཏོང་ཡས་ཀྱི་རྫས་ཅིག་རེད། རེད་བ། དེ་ནས་གཏོང་ས་གི་མི། འོ་འདི་ལ་འཁོར་གསུམ་གསུང་དགོས་རེད། གཏོང་ཡུལ། གཏོང་བ་པོ། གཏོང་བའི་རྫས། འོ་འདི་ཅིག་མཁྱེན་པ་བྱེད་དགོས་རེད། མཁྱེན་སོང་ངས། འོ་འདི་བྱས། དེའི་ནང་ནས་ད་དང་པོ་ཟང་ཟིང་གི་སྦྱིན་པ་གསུངས་རེད། ཟང་ཟིང་ལབ་མཁན་འདི་ད་རེ་རེ་ཞུ་བསྡད་ན་ནི། རྣམ་པ་ཚོ་དུས་ཚོད་ཡོད་མ་རེད། ང་ཚོ་ཉན་གྱི་ཡོད་མ་རེད། ད་ཟང་ཟིང་གི་སྦྱིན་པ་ལབ་མཁན་འདི་ད་འདི་འདྲ་རེད། འོག་ནས་བརྩིས་པ་ཡིན་ན། ཐུར་མ། ད་རྩམ་པ་ཐུར་མ་གང་ཚུན་ཆད་ཚང་མ་ད་ང་རང་ཚོ་སྦྱིན་པ་ཆགས་ཀྱི་ཡོད་རེད། རྩམ་པ་ཐུར་མ་གང་མ་གཏོགས་ཕར་སྤྲད་མེད་པ་ཡིན་ན་སྦྱིན་པ་ཆགས་ཀྱི་ཡོད་རེད། ད་ཡར་བསམ་བློ་བཏང་པ་ཡིན་ན་སོ་སོ་གི་ལུས་རེད་བ། འོག་ལ་བརྩིས་པ་ཡིན་ན་རྩམ་པ་ཐུར་མ་གང་། རྩམ་པ་ཐུར་མ་གང་། ཡར་བརྩིས་པ་ཡིན་ན་སོ་སོ་གི་ལུས་རྩ་ཆེན་པོ་བར་དུ་ག་རེ་བཏང་པ་ཡིན་པ་ཡིན་ན་ཡང་ཟང་ཟིང་གི་སྦྱིན་པ་ཆགས་ཡོད་རེད་ད། མཁྱེན་སོང་ངས། ཟང་ཟིང་གི་སྦྱིན་པ། མཁྱེན་སོང་མཁྱེན་མ་སོང་། འོ་འདི་བྱས། འདི་བྱས་མཁྱེན་པ་ན་འདི་ངེས་པ་ན་ཨ་ནི་ཧ་གོ་འགྲོ་རེད་ད། རྩམ་པ་ཐུར་མ་གང་ནས་ཡི་ལུས་བར་དུ་ད་འདི་བར་དེ་ག་ཚོད་ཡོད་རེད་ད། རྒྱུ་དཔལ་འབྱོར་ཟ་ཡ་འཐུང་ཡ་གོན་ཡ་འགྲོ་ཡ་ད་མང་པོ་ཆ་ཚང་འདི་ནང་ལ་ཚུད་བསྡད་ཡོད་རེད་ད། འོ་དེ་ལ་ཟང་ཟིང་གི་སྦྱིན་པ་གསུང་གི་རེད། ད་དེ་ནས་གཉིས་པ་ག་རེ། མི་འཇིགས་པའི་སྐྱབས་ཀྱི་སྦྱིན་པ། འོ་དེ། ད་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ལ་སེམས་ཅན་དེ་ཚོ་གྲངས་ཀ་བརྒྱབ་ན་རྒྱག་ཐུབ་ཡ་ཡོད་མ་རེད། ཐ་ན་ཤིག་ཚུན་ཆད་སོ་སོ་གི་ད་ལུང་པ་འདི་ལ་ད་མི་མགོ་ལ་ཤིག་བརྒྱབ་ན་ད་ཧན་ཐོར་ཐོར་བྱེད་ཀྱི་འདུག་བ། ད་སྔོན་མ་ང་གྲྭ་པ་མ་བྱེད་གོང་ལ་ད་ང་ལ་ཤིག་ག་ཚོད་བརྒྱབ་ཚར་རེད། ཤིག་ག་ཚོད་བརྒྱབ་ཚར་རེད། ད་དུག་ལོག་ནང་ལ་ཤིག་གང་བསྡད་ཡོད་རེད། རེད་བ། ག་ཚོད་ཕར་འདྲུད་ནས་ཕར་གཡུག་ཚར་རེད། རེད་བ། དེ་འདྲ་བཀོ་ནས་མང་པོ་གཡུག་མྱོང་། ད་ལུང་པ་འདི་ལ་ཤིག་མཐོང་པ་ཡིན་ན་ཧན་ཐོར་ཐོར་ད་དཔེ་ས་རེད་ཟེར་ནས་ཁོང་ཚོ་སློབ་གྲྭ་ཁོ་རང་ཡོང་བཅུག་གི་མི་འདུག་ཨ། ང་ཚོ་སློབ་གྲྭ་འགྲོ་དུས་ད་གང་སློབ་གྲྭ་ཁོ་རང་ནང་ལོགས་ལ་ཤིག་འགྲོ་བསྡད་ཡོད་རེད་ད། འདི་ཁོ་ལུང་པ་གི་ག་རེ་ཟེར་བསམ་བློ་བཏང་ཕྱོགས་ཞུས་ནའི་རེད། ཅིག་ཧན་ཐོར་ཐོར་བྱེད་ཀྱི་འོ་དེ་འདྲའི་ཅིག་གི་བསམ་བློ་ཞིག་རེད་འདུག་བ་ད། དེ་ཡིན་ཙང་ད་བཟང་ཆོས་ཀྱི་ག་རེ་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་ལ་སོ་སོ་གི་གཟུགས་པོ་ལ་ཤིག་ཅིག་ཡོད་པ་ཡིན་ན་ཡང་རེད། ཤིག་ཡན་ཆད་ཚང་མ་ད་ཨ་ནི་སོ་སོ་གི་མི་ཤིག་ཡན་ཆད་མི་ཚུན་ཆད་ཚང་མ་གི་ད་སྲོག་སྐྱོབ་ཐུབ་པ་ཡིན་པ་ཡིན་ན་ད་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་རེད། ད་འདི་ནང་ལ་ཆ་ཚང་ཚུད་བསྡད་ཡོད་རེད། ད་ལམ་ཁ་ལ་འགྲོ་མཁན་འབུ། གནམ་གཤིས་ཚ་བོ་ལ་ཡང་འབུ་དེ་ཚོ་སྙིང་རྗེ། ང་ཚོ་གནམ་གཤིས་ཚ་བོ་ལ་གོམ་པ་བརྒྱབ་དུས་ག་ཚོད་དཀའ་ལས་འདུག་ཆུ་ཞེ་པོ་དགོས་ཀྱི་ཡོད་རེད་བ། དེ་ནང་བཞིན་གནམ་གཤིས་ཚ་བོ་བརྒྱབ་པ་ལ་ད་ཨ་རི་ལུང་པ་ལ་ཚ་བ་80 90 100 110 20 འདི་འདྲ་སླེབས་ཀྱི་འདུག་བ། ཨེ་རི་ཛོ་ན་དེ་འདྲ་ལ་130 40 དེ་འདྲ་ལས་ཕྱི་ལོགས་ལ་དབུགས་ཁོ་རང་བཏང་ཐུབ་ཀྱི་མི་འདུག་བ། ཨ་ནི་འབུ་དེ་ཚོ་ག་ཚོད་མྱངས་ཡོད་ཀྱི་རེད་ད། འོ་འདི་འདྲའི་སྐབས་ལ་འབུ་གཅིག་ཡིན་པ་ཡིན་ན་ཡར་བཙུགས་ནས་གྲིབ་ནག་ནང་ལ་སྐྱེ་ཐུབ་ཡས། རེད་བ། གནམ་གཤིས་གྲང་མོ་ལ་ང་ཚོ་ག་ཚོད་འཁྱག་གི་ཡོད་རེད། དེ་གཅིག་པ་གཅིག་རྐྱང་རེད་བ། འབུ་ལ་སྙིང་རྗེ་དབུགས་བཏང་ཐུབ་ཀྱི་མ་རེད་བ། འོ་འདི་འབུ་འདི་ཡང་ཚ་བོ་ལ་སྐྱེ་ཐུབ་པ་ཡིན་པ་ཡིན་ན་ད་འདི་ལས་ལྷག་སྦྱིན་པ་དཔག་ཏུ་མེད་པ་རེད། ད་འདི་དཀའ་ལས་ག་གེ་མི་འདུག་བ། རེད་བ། ཚེ་ཐར་འདི་འདྲ་བཏང་དགོས་བྱུང་ན་ནི་ད་དངུལ་རེ་འགྲོ་སོང་བཏང་དགོས་རེད། ཡང་སེར་སྣ་སླེབས་སྲིད་པ་རེད། སེར་སྣ་བྱས་ན་སྦྱིན་པ་ཆགས་ཀྱི་ཡོད་མ་རེད། སེར་སྣ་འདི་སྦྱིན་པ་ལ་གནོད་སྐྱེལ་མཁན་དེ་རེད། མཁྱེན་སོང་ངས། སྦྱིན་པའི་གི་ཁ་གཏད་དེ་ག་རེ་རེད། སེར་སྣ་རེད། མཁྱེན་སོང་ངས། འོ་འདི་མཁྱེན་པ་ན། འོ་འདི་ཚུན་ཆད་ཚང་མ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་མི་འཇིགས་པའི་སྐྱབས་ཀྱི་སྦྱིན་པ་རེད། ད་ངས་རྡོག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 ་ཞུ་བ་རེད། ད་ཟང་ཟིང་གི་ད་ཆོས་ཀྱི་སྦྱིན་པ། ད་ཆོས་ཀྱི་སྦྱིན་པ་ལ་མང་པོ་ཞེ་པོ་ཡོད་རེད། ད་ཐ་ན་མི་གི་མ་ཤེས་མཁན་དེ་ཚོ་ལ་ཀ་གཅིག་ཀ་གཅིག་བསླབ་པ། ཀ་ཚུན་ཆད། ཀ་ཡན་ཆད། ཀ་བསླབ་པ་ཡན་ཆད་ཚང་མ་ད་ང་རང་ཚོ་ད་ཡི་ཆོས་ཀྱི་སྦྱིན་པ་ཆགས་ཀྱི་ཡོད་རེད། ད་ཆོས་ཀྱི་སྦྱིན་པ། མཁྱེན་སོང་ངས། ང་རང་ཚོ་ཆོས་ཀྱི་བགྲོ་གླེང་ཞུ་ཡས། གཅིག་གཅིག་ལ་ཆོས་མ་ཤེས་པ་དེ་ལ་བསླབ་ཡས། འོ་འདི་ཚོ་ཚང་མ་ཆོས་ཀྱི་སྦྱིན་པ་ཆགས་ཀྱི་ཡོད་རེད། ཆོས་ཀྱི་སྦྱིན་པ་བཏང་ཡ་ལ་ཡིན་གཅིག་མིན་གཅིག་བཞུགས་ཁྲི་སྒང་ལ་བསྡད་པ་བྱས་ནས་ཞྭ་མོ་རྫིག་པོ་འདི་འདྲའི་གོན། གོས་ཆེན་འདི་འདྲའི་གོན། འདི་འདྲའི་གནང་དགོས་ཡོད་ས་མ་རེད། སངས་རྒྱས་བཅོམ་ལྡན་འདས་རང་གིས་གསུང་གི་འདུག་བ། ང་ཚོ་སྐྱབས་མགོན་རིན་པོ་ཆེ་ག་དུས་ནས་གསུང་གི་ཡོད་རེད་བ། ཆོས་བགྲོ་གླེང་བྱེད་པ་ད་ལྟ་ང་དེ་མ་བསྡད་རང་འགྲོ་ཆགས་པ་རེད། ང་ན་དེ་མཐོ་བོ་སྒང་ལ་བསྡད་ཡ་ལ་སྐྱིད་པོ་ཁྱོན་ནས་མི་འདུག་ནང་ཚ་ཕྱིན་བསྡད་དེ་ནས་སེམས་པ་སྐྱིད་པོ་འདུག་ཁ་ལག་ཡིན་ན་ཡང་ཞིམ་པ་འདུག་རེད་བ། ཧ་ཧ་ཧུ་བྱས་རེད་བ། འདི་སོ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 ་མ་སྐྱིད་པ་བཟོ་གི་འདུག་བ། ཨ་ནི་མི་གཞན་དག་ཡ་ཅིག་ཡིན་མདོག་མདོག་བྱས། སོ་སོ་ཡིན་མདོག་མདོག་བྱས། ནི་སྤོ་སོ་གི་དེ་ག་ཅིག་དབུགས་བཏང་མ་ཐུབ་པ་དེ་དཀའ་ངལ་མེད་པའི་དཀའ་ངལ་དེ་ལ་ཧ་ཧུ་བྱས། ད་ལྟ་མི་དེ་ཐད་གཏོང་བཏང་དགོས་རེད། མ་བསྡད་རང་འགྲོ་རེད་བ། ད་ང་དེ་ས་འོག་ལ་འགྲོ་ན་ཡང་པར་རྒྱབ་དུས་དཀའ་ངལ་འདུག་འོ་དེ་འདྲ་རེད། དེ་ཡིན་ད་ད་ལྟ་ངས་ཞུས་པ་དེ་ཆོས་ཀྱི་སྦྱིན་པ་གསུང་ཡ་དེ། ཀ་གཅིག་བསླབ་པ་ཡན་ཆད་ཚང་མ་ཆོས་ཀྱི་སྦྱིན་པ། ད་ཀུན་སློང་གཅིག་པ་ཅིག་ད་ཡིན་ནའི་ཀུན་སློང་ཞུས་སོང་ང་། འོ་ཚང་མ་ཆོས་ཀྱི་སྦྱིན་པ་ཆགས་ཀྱི་ཡོད་རེད། ང་རང་ཚོ་ཆོས་ཀྱི་བགྲོ་གླེང་ཞུ་ཡས་རེད་བ། ཨ་ནི་ཁ་འདོན་དགེ་སྦྱོར་བྱེད་དུས། ཁ་འདོན་དགེ་སྦྱོར་བྱེད་པ་དང་མ་ཎི་ཚང་མ་ཆོས་ཀྱི་སྦྱིན་པ་ཆགས་ཀྱི་འདུག་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། རེད་བ། གང་ཡིན་ཟེར་ན། ང་རང་ཚོ་གི་ད་གཡས་གཡོན་འདི་ལ་ང་རང་ཚོ་གི་མ་མཐོང་བའི་ཕྱོགས་བཅུའི་སངས་རྒྱས་བྱང་ཆུབ་སེམས་དཔའ་ག་ཚོད་ཡོད་རེད། ཁོ་རང་ཚོ་གི་སེམས་ཡོང་གི་རེད། ཁོ་རང་ཚོ་ལ་ཁོ་རང་ཚོ་གི་སེམས་པ་ལ་བརྟེན་ནས་སོ་སོ་ལ་བསོད་ནམས་བསགས། འདི་བྱས་ཤག་འདི་གི་རེད། འདི་བྱས་དེ་ནས། ག་རེ་ཟ། དེ་ནས་ག་རེ་ལབ་སོང་ད། དེ་ནས་གཡས་གཡོན་འདི་ལ་འགྲོ་བ་རིགས་དྲུག་ག་ཚོད་ཡོད་རེད་ད། དམྱལ་བ་ཡི་དྭགས་དུད་འགྲོ་སེམས་ཅན་ག་ཚོད་ཡོད་པ་ཡིན་ན་ཁོ་ཚོ་གིས་གོ་བ་ཡིན་པ་ཡིན་ན་ཆོས་ཀྱི་སྦྱིན་པ་ཆགས་ཀྱི་རེད་ཟེར་འདི་འདྲ་གསུང་གི་འདུག་བ། བླ་མ་ཁ་ཤས་ད་ལྟ། ད་བླ་མ་མང་པོ་དང་རྗེས་མ་ད་ལྟ་ང་ཚོ་སྐྱབས་རྗེ་བཟོད་པ་རིན་པོ་ཆེ་ཁོང་གིས་སེམས་ཅན། སྔོན་མ་ང་ཞེ་དྲག་ཞེ་དྲག་དོ་སྣང་བྱུང་མ་སོང་། ཕྱིས་སུ་བསམ་བློ་བཏང་བ་རེད་བ། འདི་དངོས་གནས་ཡག་པོ་འདུག་དྲན་སོང་རེད་བ། རིན་པོ་ཆེ་སེམས་ཅན་འདི་འདྲའི་སྦྱིན་པ་བཏང་པའི་སྐབས་ལ། ཨ་ནི་སེམས་ཅན་དེ་ཚོ་ལ་ཡིན་གཅིག་མིན་གཅིག་ཨམ་ཅོག་ནང་ལ་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་མ་ཎི་པདྨེ་ཧཱུྃ་མ་ཎི་འོ་འདི་འདྲས་བྱས་ནས་ཨམ་ཅོག་ནང་ལ་སྐྱོར་གནང་གི་འདུག་བ། ད་ཁོ་ཆོས་ཀྱི་བག་ཆགས་ཤིག་ཆགས། དེའི་དབང་གིས་ཨ་ནི་ང་རང་ཚོ་ཡང་མི་ལུས་བཟང་པོ་ཐོབ་པས། འོ་དེ་འདྲས་ཞིག་གསུང་གི་འདུག་བ། འོ་འདི། ང་རང་ཚོ་བསམ་བློ་བཏང་དེ་ཡིན་ཙང་ཁ་འདོན་དགེ་སྦྱོར་བྱེད་པའི་སྐབས་ལ་སྐད་ཆེན་པོ་ཆེན་པོ་དང་རྒྱབ་ཡ་ཡོད་མ་རེད། འདི་གཡས་གཡོན་འདི་ལ་ལྟ་གི་ལྟ་གི་བྱས་ནས་མཚམས་མཚམས་ལ་ང་རང་ཚོ་ཡང་ཅིག་གཡས་གཡོན་འདི་ལ་ད་འོ་འདི་ཆོས་ཀྱི་སྦྱིན་པ་རེད་ལོ་དེ་ཨོཾ་ཇ་ཇ་མ་ཕ་རོ་ལ་ཤ་ས་ལབ་ན་འགྲིག་གི་ཡོད་མ་རེད། སྤྱི་ཡོངས་ཀྱི་ཁ་འདོན་བྱེད་པའི་སྐབས་ལ་བསམ་བློ་འདི་བཏང་ཐུབ་པ་ཡིན་ན་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཡང་གཡས་གཡོན་འདི་ལ་ལྟ་གི་ལྟ་གི་གནོད་སྐྱེལ་གྱི་འདུག་ན་ཡང་འགྲིག་གི་ཡོད་མ་རེད། གཅིག་ལ་ཕན་གཅིག་ལ་གནོད་པ་བྱས་ན་འགྲིག་གི་ཡོད་མ་རེད། རེད་བ། སོ་སོ་གཅིག་པུ་བསྡད་པའི་སྐབས་ལ་དེའི་སྐད་བྱས་སྐད་ནི་འདི་བྱེད་དུས་ན་ཨོ་གཡས་གཡོན་འདི་ལ་འདི་ངས་ལྷ་དང་ཀླུ་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་འཇིག་རྟེན་ཅིག་ཚང་མ་ཡོད་རེད་བ། འདི་ཚོ་ཚང་མ་གིས་ད་གོ་སོང་ད་ཡག་པོ་ཞེ་པོ་བྱུང་སོང་བསམ་བློ་བཏང་པ་ཡིན་ན་ཆོས་ཀྱི་སྦྱིན་པ་ཆགས་ཀྱི་འདུག་བ། ཆོས་ཀྱི་སྦྱིན་པ་ཆགས་ཡ་ལ་རྣམ་པ་ཚོ་བཞུགས་ཁྲི་སྒང་ལ་བསྡད་པའི་འདི་གནང་དགོས་ཡོད་ས་མ་རེད། གནང་དགོས་ཀྱི་ཡོད་མ་རེད། ད་ཡོད་ས་མ་རེད་མ་གནང་དགོས་ཀྱི་ཡོད་མ་རེད། ད་འགྲིག་སོང་ཆོས་ཀྱི་སྦྱིན་པ། ད་བྱམས་པའི་སྦྱིན་པ། འོ་འདི་རེད། ད་ངས་ད་ལྟ་ནམ་རྒྱུན་དཔེ་ཆའི་ནང་ལ་སྦྱིན་པ་གསུམ་མ་གཏོགས་ཡོད་མ་རེད། རེད་བ། ད་བྱམས་པའི་སྦྱིན་པ་ལབ་མཁན་འདི་བྱམས་པ་སེམས་ཅན་ཐམས་ཅད་བྱམས་པ་སྒོམ་ཡས། རེད་བ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅིས་མ་རུང་། བདེ་བ་དང་འཕྲད་པར་གྱུར་ཅིག་དེ་ལྟར་བྱེད་པ་བདག་གིས་བྱའོ་བསམ་པའི་བསམ་བློ་འདི་བྱམས་པའི་སྦྱིན་པ་ཆགས་དགོས་པ་རེད། རེད་བ། ཨ་ནི་ང་རང་ཚོ་ཅིག་ཕར་ཚུར་མི་ཐུག་པའི་སྐབས་ལ་རྣམ་འགྱུར་ཡག་པོ་སྟོན་པ་དེ་བྱམས་པའི་སྦྱིན་པ། རེད་བ། གང་ཡིན་ཟེར་ན་ཕ་རོལ་པོ་ལ་སེམས་ལ་སྐྱིད་པ་འབྱུང་གི་ཡོད་རེད། ཨ་ཡ་རྣམ་འགྱུར་ཡག་ག་ལ་དཀོན་མཆོག་གསུམ་མི་དེ་ཁྱོད་ངོ་ཤེས་ཀྱི་ཡོད་པས། ངོ་ད་ཤེས་ཀྱི་མེད། ཨ་ཙི་མི་དེ་ཡག་པོ་ཡག་ཐག་ཆོད་ཞེ་པོ་འདུག་བ་ཟེར་ནས་རྣམ་འགྱུར་ཡག་ག་ཞིག་འདུག་སྐད་ཆ་བཤད་སྟངས་དང་འཛུམ་ཤིག་ཤིག་ལབ་ཀྱི་འདུག་བ། དེ་ཡིན་ཙང་ང་ཚོ་བཀའ་མོལ་ད་ང་ཚོར་ད་ག་དུས་ན་རླུང་འཚུབ་འཚུབ་རེད། ཡང་ཡང་ཁོ་ར་ཡོད་མ་རེད། རྣམ་པ་ཚོ་ཡིན་པ་ཡིན་ན། རྗེས་མ་ཅིག་བཀའ་མོལ་འདི་འདྲའི་མི་དེ་ཚོ་ལ་ཅིག་དེ་བྱས་པའི་སྐབས་ལ་ཡང་ནང་དུག་སོ་རུ་ཁྱི་སེམས་ནས་བཀྲ་ཤིས་བདེ་ལེགས་བདེ་པོ་ཡིན་པས་ལབ་ཕར་ལོག་སོར་སྤང་འོ་ནི་སྤང་འོ་རེད། འོ་འདི་སུ་ན་ཡ་ཡོད་མ་རེད་ད། ཁྱེད་ཚོས་སེམས་པ་ཐག་པ་ནས་ཕ་རོལ་པོས་དཀའ་ངལ་སྤྲད་པ་ཡོང་གི་རེད། སེམས་པ་སྐྱིད་པ་ཡོང་གི་རེད། དཀའ་ངལ་སྤྲད་བསྡད་པ་ཡིན་ན་སོ་སོའི་ངོས་ནས་རྣམ་འགྱུར་ཡག་པོ་ཅིག་བསྟན་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན་ཁོ་དཀའ་ངལ་འདི་ལ་ཏོག་ཙམ་རོགས་པ་བྱེད་ཡོད་རེད། ཨ་ནི་བདེ་བ་འགྲུབ་སོང་ཨ། ཨ་ནི་ཁོ་སྐྱིད་པ་ཡོད་པའི་སྐབས་ལ་ད་དུང་ང་རང་ཚོ་ངོས་རྣམ་འགྱུར་ཡག་པོ་བསྟན་དུས་ཁོ་ག་ཚོད་དགའ་གི་རེད། ད་དུང་བདེ་བ་ཡར་འཕར་འགྲོ་གི་འདུག་ག་རེ་གོང་འཕེལ་དུ་འགྲོ་གི་འདུག་བ། ད་རྣམ་འགྱུར་ཡག་པོ་སྟོན། ཨ་ནི་མིག་གིས་ལྟ་སྟངས་ཡག་པོ་ཞིག་ལྟ་ཡས། སྐད་ཆ་བཤད་པའི་སྐབས་ལ་འཇམ་པོ་བྱས་ནས་ད་ལྟ་བསྡུ་བའི་དངོས་པོ་བཞིའི་ནང་ལ་སླེབས་ཀྱི་རེད། མཁོ་བ་སྦྱིན་དང་སྙན་པར་སྨྲ་བ་དང་། མཁོ་བ་སྦྱིན་དང་སྙན་པར་སྨྲ་བ་ལབ་ཡས་དེ་འོ་འདི་ནང་ལ་སླེབས་ཀྱི་རེད། ང་རང་ཚོ་སྐད་ཆ་བཤད་པའི་སྐབས་ལ་འཇམ་པོའི་ཐོག་ནས་བཤད། སྤྱི་པའི་གི་དོན་དག་ཡིན་པ་ཡིན་ན། སྒེར་གྱི་དོན་དག་ཡིན་པ་ཡིན་ན། བཟའ་ཚང་གཉིས་བར་དེ་ཡིན་པ་ཡིན་ན། སྤུ་གུ་མཉམ་དུ་ཡིན་པ་ཡིན་ན། འཇམ་པོ་བྱས་ནས་བཀའ་མོལ་གནང་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཤག་རེད་བ། མཚམས་མཚམས་ལ་ང་རང་ཚོ་ད་ང་རང་ཚོ་ཞུ་དགོས་རེད། ད་ངས་ད་དངོས་སུ་མཐོང་པ་དེ་འདྲ་ང་རང་ཚོ་ད་ངོ་ཤེས་པ་དེ་འདྲ་ཡོད་རེད། རེད་བ། མི་གཞན་དག་ལ་ཕྱི་ལོགས་ལ་སྐད་ཆ་བཀྲ་ཤིས་བདེ་ལེགས་བདེ་པོ་ཡིན་པས། ཨ་ནི་ག་དུས་ཕེབས་པ། མཚམས་མཚམས་ལ་སོ་སོ་སོ་ཞེ་ས་བརྒྱབ། ནང་སླེབས་དུས་སོ་སོ་ཡི་ཁྱོ་ག་ནས་ག་འགྲོ་ག་ཡ་ད་ངས་ཁྱོད་ཚོ་ཞུ་འདུག་ད། ཨ་ནི་རྒྱག་རྒྱག་ཡོང་གི་འདུག་འདི་ཕན་ཐོགས་ཡོད་མ་རེད་ད། ཨ་ནི་ཉེ་རིང་ཆགས་པ་རེད་ད། ཕྱི་ལ་ཡིན་པ་ཡིན་ན་རེད། ནང་ལོགས་ཡིན་པ་ཡིན་ན། ད་ངས་ལྷ་ས་དེ་ཚོ་ཡག་པོ་མཐོང་གི་ཡོད་རེད་ད། མི་རྒྱག་རེས་རྒྱག་དུས་ད་ག་འདྲ་བྱེད་ཀྱི་ཡོད་ན་ཧ་གོ་མི་འདུག་མེད་ན་དཔེ་འཇམ་པོ་འདུག་བ། བཀྲ་ཤིས་བདེ་ལེགས། ཁྱེད་རང་ག་པར་ཐད་ག་ཟེར་ནས་རེད་བ། སྐུ་གཟུགས་བདེ་པོ་ཡིན་པས། རེད་བ། ཨ་ནི་ཕ་རོལ་ཏུ་རླུང་ལངས་ཀྱི་ཡོད་པ་ཡིན་ན་རང་བཞིན་མར་ཆག་འགྲོ་གི་འདུག་བ། ག་པར་ཐད་ག་ལབ་དེ། ཕ་རོལ་ངར་ནས་ཤེས་ཀྱི་མ་རེད། ག་པར་འགྲོ་གི་ཡོད་ལ་ཁྱོད་ཇུས་གཏོགས་ག་རེ་ཡོད་ལབ་ཀྱི་རེད་བ་ད། ལྷ་ས་དེ་ཚོ་དཔེ་འདི་འདུག་བ། བཀའ་མོལ་གནང་སྟངས་དེ་ཚོ་འཇམ་པོ་ཨམ་ཅོག་ནང་ལ་དཔེ་འདི་འདུག་བ། འོ་འདི་ནང་བཞིན་དགོས་ཀྱི་འདུག་ང་རང་ཚོ་རེད་བ། ནང་ཕྱི་ནང་གཉིས་ཀའི་ཐོག་ནས་ག་པར་ཐད་ག་ཨ་ནི་གཟིམ་ཡག་པོ་ཁུག་གནང་སོང་ཡ་ལ། ཞལ་ལག་མཆོད་གནང་ལབ་ཡ་ཚོ་རེད་བ། ཁྱོ་ག་དེ་རླུང་ཚ་པོ་དེ་འདྲ་ཡོད་པ་ཡིན་ན་སྐྱེ་དམན་དེ་ སླེབས་ས་དེ་ནས་འོ་ཙི་འདི་འདྲ་སྤྲོ་ལངས་མ་གནང་ད་ལབ་པ་ཡིན་ན་ཁྱོ་ག་འདི་ཅིག་མ་བདེ་བ་ཡོང་གི་རེད་བ། ཨ་ཙི་ངའི་སྐྱེ་དམན་དེ་དཀོན་མཆོག་གསུམ་ང་འདི་འདྲ་རླུང་ལངས་ཡིན་འདི་རླུང་ཁྱོན་ནས་སྟོན་གི་མི་འདུག་ཟེར་ནས་ཁོ་སྐད་ཆ་བཤད་སྟངས་ཀྱི་ཐོག་ནས་འཇམ་པོའི་ཐོག་ནས་སྐད་ཆ་བཤད་ཀྱི་འདུག་ཁོ་རང་བཞིན་གྱིས་མར་ཅིག་སླེབས་ཀྱི་རེད། དེ་ཡིན་ཙང་བཟའ་ཚང་གཉིས་བར་སྤུ་གུ་ཡོད་ན་སོ་སོ་གྲོགས་པོ་གྲོགས་མོ་སྒེར་དང་སྤྱི་པའི་གི་དོན་དག་ད་སྤྱི་པའི་གི་ཕྱག་ལས་གནང་པའི་སྐབས་ལ་ཁྱོད་ཁྱོད་ང་ང་ཡོང་གི་རེད་བ། འདི་སྐབས་ལ་རང་འདོད་ཚ་པོ་མ་བྱེད་པ་བྱས་རེད་བ། འདི་ངེད་ལ་ངས་ཞུས་ཡིན་པ། སུ་གཅིག་སོ་སོ་ཡི་འོག་གཅིག་པུ་ལ་སྡོད་དགོས་རེད་ཟེར་ནས་རྩ་བ་ཉིད་ནས་ཡོང་ཡ་ཁོ་རང་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྡོད་ཐུབ་ཀྱི་མ་རེད། ཨ་ནི། སྡོད་ཐུབ་ཀྱི་མ་རེད་གསུངས་ཚར་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་ང་རང་ཚོ་ག་བ་ཡིན་དགོས་རེད། དང་པོ་ནི་འོ་ང་རང་བསམ་ཚུལ་འདི་འདྲས་བཤད་ཀྱི་ཡིན། ནི་ཁོ་རང་ཚོ་གི་བསམ་ཚུལ་ག་རེ་འདུག་རྒྱུན་ལས་རྣམ་པ་ཚོ་བསམ་ཚུལ་ག་རེ་འདུག་ཨ་ནི་ཅིག་ཚོགས་མི་དེ་ཚོ་གི་བསམ་ཚུལ་ག་རེ་འདུག་འདི་ལ་བབས་པའི་ང་འདི་གོམ་པ་རྒྱག་གི་ཡིན་ཟེར་དང་པོ་ནི་ཀུན་སློང་འདི་འཁྱེར་ནས་ང་རང་ཚོ་བཀའ་མོལ་གནང་པ་ཡིན་ན་ལྷོད་འཇམ་པ་ཚུར་ལོག་ཡོང་དུས་སེམས་པ་སྐྱིད་པ་ཡོང་བ་རེད། དང་པོ་ཁོ་རང་ང་འདི་ལབ་ཀྱི་ཡིན་མ་ཡོང་ན་དཀོན་མཆོག་ཚོ་འགྲིག་གི་མ་རེད་ཟེར་ན་ཕ་རོལ་པོས་ཉན་གྱི་མ་རེད་བ་ད། སེམས་ཅན་མོས་པ་སྣ་ཚོགས་པ། ཐམས་ཅད་མགུ་བ་སུ་ཡིས་ནི། རྒྱལ་བའི་བཀས་ནི་མི་ནོན་ན། བདག་འདྲ་ངན་པས་ལྟ་ཅི་སྨོས་གསུང་ཡའི་ཚིག་འདི་ཁྱོན་ནས་ལག་ལེན་བསྟར་མ་ཐུབ་པ་རེད་བ། དེ་ཡིན་ཙང་ང་རང་ཚོ་ཅིག་འཇམ་པོའི་ཐོག་ནས་བཀའ་མོལ་གནང་ཡ་འདི་དཔེ་གལ་ཆེན་པོ་རེད་ཤག་རེད་བ། འོ་འདི་རེད། ད་ནི་ཆོས་ཀྱི་ད་ལྟ་བྱམས་པའི་སྦྱིན་པ། བྱམས་པའི་སྦྱིན་པ་དེ་ཉིད་ཀྱང་རྣམ་འགྱུར་ཡག་པོ་སྟོན། མིག་གིས་ལྟ་སྟངས་ཡག་པོ་ལྟ་ཡ། སྐད་ཆ་ཡག་པོ་བཤད་རེད་བ། ཨ་ནི་ལུས་ཀྱི་བྱ་བ་ག་རེ་བྱས་པ་ཡིན་ན་ཡང་སེམས་ནང་ནས་རླུང་ག་ཚོད་ལངས་བསྡད་པ་ཡིན་ལུས་བྱེད་སྟངས་དེ་ཚོ་ཡག་པོ་བྱས་པ་ཡིན་ནང་སེམས་ཀྱི་སྡིག་པ་དེ་བསགས་ཀྱི་ཡོད་རེད། དེ་གས་ཡིན་ན་ཡང་ད་ནང་སེམས་ཀྱི་སྡིག་པ་དེ་སུ་ཞིག་མཐོང་གི་ཡོད་མ་རང་གིས་རང་ཧ་གོ་གི་ཡོད་རེད་བ། ད་ལུས་ཀྱི་བྱེད་སྟངས་དེ་ཚོ་ཡག་པོ་ཅིག་བྱས་པ་ཡིན་ན་དཔེ་ཡག་པོ་ཡོད་རེད་བ། མཚམས་མཚམས་ལ་ང་ཚོ་ད་བཟའ་ཚང་ལབ་ན་ཡག་ག་འདུག་ང་རང་ཚོ་བཟའ་ཚང་འཁྲུག་པའི་དབང་གིས་ཡང་དཀའ་ངལ་མང་པོ་ཡོང་བསྡད་ཀྱི་འདུག་བ། བཟའ་ཚང་གཉིས་བར་དེ་སྐྱེ་དམན་རླུང་ལངས་བསྡད་པ་ཡོད་པ་ཡིན་ན་སྐྱེ་དམན་ལབ་མཁན་དེ་བུད་མེད་ལབ་མཁན་དེ་སེམས་པ་ཆུང་ཆུང་ཨ་ནི་ཅིག་ཕོག་ཆོག་ཆོག་ཨ་ནི་དགའ་ཆོག་ཆོག་ངུ་ཆོག་ཆོག་འདི་འདྲས་ཡོད་རེད། སྤྱི་ཡོངས་ཀྱི་འོ་དེ་འདྲས་ཅིག་གསུངས་ཡོད་རེད། དཔེ་ཆ་ནང་ལ་རེད་བ། བུད་མེད་ཀྱི་ད་སྐྱོན་ད་མ་རེད་དེ། བུད་མེད་ལ་འདི་འདྲས་ཅིག་གི་སེམས་ཆུང་ཡས་ཀྱི་འདི་འདྲས་ཅིག་ཡོད་རེད། ཨ་ནི་བྱམས་པ་སྒོམ་ན་བྱམས་པ་དང་བརྩེ་བ་ལབ་མཁན་དེ་བུད་མེད་ཀྱི་ཐོག་ནས་ཡོང་དགོས་ཀྱི་ཡོད་རེད་བ། ད་ཨ་མའི་གི་བྱམས་སྐྱོང་ལ་བརྟེན་ནས་ང་རང་ཚོ་གསོ་གི་ཡོད་པ་ཡིན་ཙང་ད་ང་རང་ཚོ་བུད་མེད་ལབ་མཁན་ལ་ང་ཚོ་སྤྱི་ཡོངས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་རིགས་དང་རུས་དབྱེ་བ་ཕྱེ་ཡོད་མ་རེད། ཨ་ནི་ཨ་རིའི་ལུང་པ་ལ་བུ་དང་བུ་མོ་དབྱེ་བ་ཕྱེ་ཡོད་མ་རེད། ང་རང་ཚོ་ལྷག་པར་དུ་བུད་མེད་ཀྱི་རིགས་དེ་ལ་ང་རང་ཚོ་ལྷག་པར་དུ་ང་ཚོ་གཅེས་སྐྱོང་བྱེད་ཡས་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། ང་རང་ཚོ་ཡོང་ས་བུད་མེད་ཀྱི་ནས་སྐྱེ་རྒྱུ་རེད་བ། ད་བུད་མེད་ཀྱི་ཐོག་ནས་བྱམས་སྐྱོང་ཉིད་དུ་འཚར་ལོངས་བྱེད་པ་རེད་བ། འོ་དེ་འདྲས་རེད། འདི་འདྲའི་སྐབས་ལ་ཁྱོ་ག་གི་ངོས་ནས་ཨ་ནི་རླུང་ལངས་པ་ཡིན་པ་ནི་ཁྱེད་རང་ཁ་ལག་ཟ་དང་གལ་མི་འདུག་ག་རེ་བྱས་སོང་ན་ནི་ཁ་ལག་སྤྲད་པའི་སྐབས་ལ་ལག་པ་གཉིས་ཡག་པོ་ཅིག་བཀྱག་ཨ་ནི་ཟ་དང་ཡ་ཟ་ཁ་ལག་ཟ་ག་རེ་རླུང་ལངས་བསྡད་རེད་ཟེར་ལབ་པ་ཡིན་པ་ཡིན་ན་ཕན་ཐོགས་གལ་གལ་ཆེ་ཡོད་མ་རེད། ད་ཁྱེད་རང་ཟ། ཨ་ནི་སྐྱེ་དམན་ངུ་རེད་སྙིང་རྗེ། ག་རེ་ཕན་སོང་ད་གལ་གལ་ཕན་གྱི་མ་རེད། འོ་དེ་ཡིན་ཙང་ང་རང་ཚོ་གཟབ་གཟབ་གནང་དགོས་དེ་ད་དེ་འདྲ་བྱེད་ཀྱི་རེད་ཟེར་ནས་ཞུ་གི་མེད། དེ་འདྲ་ཞིག་ཡོང་པ་ཡིན་པ་ཡིན་ན་ཐབས་ལམ་དེ་འདྲ་ཡོད་རེད་ཟེར་ནས་འོ་དེ་འདྲ་ཡོད་དེ་ལ་བྱམས་པའི་སྦྱིན་པ། ད་དེ་ལུས་ཀྱི་རྣམ་འགྱུར་མིག་ལྟ་སྟངས་སྐད་ཆ་བཤད་སྟངས་ལུས་ཀྱི་བྱེད་སྟངས་དེ་ཚོ་གི་བྱམས་པའི་སྦྱིན་པ་ཡིན་པའི་ཁུངས་དེ་ག་རེ་ནང་ལ་ཡོད་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ལ་སྔོན་མ། སྦྱིན་པའི་གི་སྐོར་གསུངས་པའི་སྐབས་ལ་ཨ་ནི་དགེ་སློང་གཅིག་གིས་ད་ནི་ཡར་བཀའ་འདྲི་ཞུ་གནང་འདུག་ཀྱེ་གོའུ་ཏ་མ་ཨ་ནི་ང་ལ་ཟང་ཟིང་གི་སྦྱིན་པ་བཏང་ཡ་དང་ཨ་ནི་ད་ག་ཞུ་བ་རེད་ད་ཆོས་ཀྱི་སྦྱིན་པ་བཏང་ཡ་དང་མི་འཇིགས་པའི་སྐྱབས་པའི་སྦྱིན་པ་བཏང་ཡ་ང་ལ་ང་ག་གེ་ཤེས་ཀྱི་མེད། ད་ང་སྦྱིན་པའི་ཉམས་ལེན་ཡོང་གི་མི་འདུག་བ་ཟེར་ནས་གསུངས་ཡོང་དུས་ཨོ། ཀྱེ་བྱང་ཆུབ་སེམས་དཔའ་ཁྱེད་རང་ག་རེ་ཟེར་ཀྱེ་ཁྱེད་རང་བསམ་བློ་འདི་འདྲ་བཏང་དགོས་མ་རེད། ཁྱེད་རང་འདི་ཡིན་གཅིག་མིན་གཅིག་སྦྱིན་པ་བཏང་ཡ་ལ་རྒྱུ་དཔལ་འབྱོར་འདི་འདྲ་ཡིན་གཅིག་མིན་གཅིག་དགོས་མ་རེད། ཡོད་ན་རབ་རེད། རེད་བ། མེད་ན་ཡང་ཁྱེད་རང་གིས་ཅིག་ཕ་མིག་ལ་མི་གཞན་དག་ལ་ལྟ་བའི་སྐབས་ལ་ཅིག་དགའ་བའི་མིག་གིས་ལྟ། སྐད་ཆ་རྣམ་འགྱུར་དགའ་བའི་རྣམ་འགྱུར་སྟོན། ཨ་ནི་སྐད་ཆ་བཤད་པའི་སྐབས་ལ་འཇམ་པོའི་ཐོག་ནས་བཤད། ལས་ཀ་བྱེད་པའི་སྐབས་ལ་དངོས་གནས་ཚུལ་དང་མཐུན་པ་བྱེད་ད་འདི་ཁྱེད་རང་གི་སྦྱིན་པ་རེད་ད་ཟེར་ནས་འོ་དེ་འདྲས་ཀྱི་བཀའ་ལན་གནང་འདུག་བ། འདི་རེད་བ་ད། འོ་དེ་ཡིན་ཙང་བྱམས་པའི་སྦྱིན་པ་ལབ་མཁན་དེ་མང་པོ་ཞེ་པོ་ཡོད་རེད་དེ་གཙོ་བོ་དེ་ང་རང་ཚོ་གཏོང་ལེན། གཏོང་ལེན་ཡན་ཆད་ཚང་མ་བྱམས་པའི་སྦྱིན་པ་ཡིན་གསུངས་རེད། ད་ཡིན་ངས་ཞུས་ཡིན་པ་གཏོང་ལེན་བྱེད་པའི་སྐབས་ལ་སོ་སོའི་གི་བདེ་བ་དང་དང་པོ་གཏོང་བ་དེ་རེད། སོ་སོ་གི་བདེ་བ་དང་བདེ་བའི་རྒྱུ་དེ་ཕར་བཏང་གི་ཡིན་རེད་བ། ཨ་ནི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དེ་ཚུར་ལེན་གྱི་ཡིན་ཟེར་ནས་བསམ་བློ་དེ་འདྲ་རྒྱ་ཆེན་པོ་སྐྱེས་པ་ཙམ་གྱིས་བྱམས་པའི་སྦྱིན་པ་ཆགས་པ་རེད། བྱམས་པ་སྒོམ་དུས་ད་ག་སྒོམ་དགོས་རེད་བ། ང་རང་ཚོ་གིས་ཁོ་གི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ལེན་གྱི་ཡིན་ཟེར་ནས་ལེན་ཐུབ་ཡ་ཡོད་མ་རེད། ཡོང་གི་ཡ་མ་རེད། ང་རང་ཚོ་བདེ་བ་དང་བདེ་བའི་རྒྱུ་ཕར་བཏང་གི་ཡིན་ཟེར་ནས་ཡོང་ཡ་ཁོ་རང་ཡིན་ན་ཡང་བདེ་བ་དང་བདེ་བའི་རྒྱུ་བཏང་གི་ཡིན་གསུང་ཡས་འདི་ལ་ངས་ཞུས་ཡིན་པ། ལུས་ལོངས་སྤྱོད་ལུས་བཏང་ཐུབ་ཀྱི་མ་རེད། ད་ལོངས་སྤྱོད་འདི་འདྲ་ད་བཏང་ཐུབ་ཀྱི་རེད། ཕ་རོལ་པོ་དཀའ་ངལ་འཕྲད་བཞིན་པའི་མི་ལ་སྒོར་མོ་100ཡིན་གཅིག་མིན་གཅིག་གནས་དགོས་འདུག་ན་སྒོར་མོ་100སྤྲད་པ་ཡིན་ན་བདེ་བའི་རྒྱུ་སྒྲུབ་ཐུབ་པ་རེད་བ། ཁོ་ལ་གནས་སྐབས་ཀྱི་བདེ་བའི་རྒྱུ་སྒྲུབ་ཐུབ་སོང་ཨང་། མ་རེད་པས། འོ་འདི་ནང་བཞིན་ཆུང་ཆུང་ནས་སྦྱིན་པ་ལབ་མཁན་དེ་ཆུང་ཆུང་ནས་གོམས་གཤིས་སྤྲད་དགོས་རེད། ད་ད་ལྟ་ངས་སྒོར་མོ་100་བཤད་པ་རེད་མ་གཏོགས། ད་ཨ་ན་རྒན་ནས་འགོ་བཙུགས་ནས་སྦྱིན་པ་བཏང་ཡ་འགོ་བཙུགས་དགོས་རེད། ཨ་ནི་ག་ལེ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 ་གོམས་ན། སླ་བར་མི་འགྱུར་བའི་དངོས་དེ་གང་ཡང་། རྗེས་ལ་སོ་སོ་གི་ལུས་ཡིན་པ་ཡིན་ན་ཡང་ཨོ་ངས་བྱེད་ཐུབ་ཀྱི་རེད་ཟེར་ནས་བཏང་ཐུབ་ཀྱི་འདུག་དཔེར་ན། སོ་སོའི་སྤུ་གུ་གི་དོན་དག་ལ་སོ་སོ་སྲོག་བློས་བཏང་གི་འདུག་བ། འདི་ག་རེ་བྱས་པ་རེད། འདི་བསམ་བློ་བཏང་ཡ་འདུག་བ། དཔེར་ན་ཕ་མ། ཨ་མ་ལགས་ཁོང་ཚོ་སྤུ་གུ་སྒང་ནས་ཅིག་ཡོད་པ་ལ་ཟ་ག་ཕྱིན་ན་དང་པོ་ཁོ་རང་སྲོག་བློས་བཏང་ནས་སྤུ་གུ་སྐྱོབ་པའི་གི་དོན་དག་བྱེད་ཀྱི་འདུག་མ་གཏོགས། ཅིག་སྤུ་གུ་རིག་བཅུག་སོ་སོ་ཡང་ལངས་བསྡད་ཀྱི་མི་འདུག་བ། འདི་ག་རེ་བྱས་པ་ལུས་བཏང་དགོས་རེད། སེམས་ཅན་གྱི་སྤུ་གུ་ཡི་དོན་དག་ལ། འདི་ག་རེ་བྱས་ནས་སླེབས་པ་རེད་བསམ་བློ་ཞིག་བཏང་གནང་དང་། འོ་དེ་འདྲས་བྱས་ནས་དེ་ཡིན་ཙང་སྦྱིན་པ་དེ་ཚོ་ཆུང་ཆུང་ནས་གོམས་གོམས་གོམས་བསྡད་ན་རྗེས་ལ་མི་ལུས་བྱང་ཆུབ་སེམས་དཔའ་ཡིན་ནའི་ད་ག་རེད། སངས་རྒྱས་བཅོམ་ལྡན་འདས་ཡིན་ནའི་ད་ག་རེད་བ། དང་པོ་ཁོ་རང་ལུས་སྤྲད་ཀྱི་ཡིན་སུས་ལེན་གྱི་ཡིན་ཟེར་ནས་སུ་གཅིག་ལབ་ཀྱི་ཡོད་མ་རེད་བ། ཆུང་ཆུང་ནས་སྦྱིན་པ་བཏང་ཡ་ཡི་གོམས་གཤིས་ཤིག་སྤྲད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ཨ་ནི་སྦྱིན་པའི་ཉམས་ལེན་གོང་འཕེལ་དུ་ཕྱིན། ཨ་ནི་ག་ལེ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 ་ཨ་ནི་སེམས་ཅན་གྱི་དོན་དག་ལ་ལུས་ལོངས་སྤྱོད་དུས་གསུམ་དུ་བྱས་པའི་དགེ་རྩ་ཕངས་པ་མེད་པར་བཏང་ཡ་ལ་ཁྱོན་ནས་འབད་རྩོལ་ཁྱོན་ནས་བྱེད་མི་དགོས་པ་ཡིན་ཤག་ཤག་བྱས་ནས་བསམ་ན་རང་དབང་མེད་པར་ཤོར་གྱི་ཡོད་རེད། ད་ལྟ་སྤུ་གུ་གི་ཨ་མ་གིས་སྤུ་གུ་ཅིག་སྲོག་སྐྱོན་ག་རེ་ད་སྐྱོབ་པའི་གི་དོན་དག་ལ་ཕར་མེ་ནང་ལ་མཆོངས་པ་ཡིན་ན་དང་པོ་ཨ་མ་མཆོང་ག་འགྲོ་གི་འདུག་བ། སྤུ་གུ་སྐྱོབ་པའི་དོན་དག་ལ། ཨོ་དེ་འདྲའི་ཅིག་གི་བསམ་བློ་ཅིག་སླེབས་ཀྱི་ཡོད་ས་རེད། འདི་སླེབས་པ་ཡིན་ན་ཨ་ནི་ང་ཚོ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་ནས་ད་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ལྷག་པར་ཐོབ་པ་ཟེར་ནས་གསུང་གི་ཡོད་ས་རེད། ཨོ་དེ་འདྲའི་ཅིག་རེད། ད་སྦྱིན་པ་ལ་དེ་རིང་འདི་མ་གཏོགས་ཞུ་ཡ་མི་འདུག་ད་འདི་ད་ལྟ་རྣམ་པ་ཚོ་ད་དྲི་བ་དེ་འདྲའི་དེ་ནས་ཡོང་མདོག་ཁ་པོ་རེད་རེད་བ། འོ་དེ་འདྲས་ཅིག་ཡིན། ཨ་ནི་སྦྱིན་པའི་ཐོག་ལ་འདི་མ་གཏོགས་ཞུ་ཡ་མེད་ན་སང་ཉིན་ནས་ཡང་སྦྱིན་པའི་སྐོར་ལ་བྱུང་ན་ལབ་ཀྱི་ལབ་ཀྱི་ཞུ་གི་ཡིན། ཨ་ནི་ཐུགས་རྗེ་ཆེ། ད་འདི་བར་དེ་སྐར་མ་10་རིང་ག་བར་གསེང་ཡིན། ཐུགས་རྗེ་ཆེ།